ཀྱ། ཀྱ་གི་གུ་ཀྱི་ག་ཀྱིས། པ་ན་རོ་པོ་ཀྱིས་པོ། ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། སྐྱ་གི་གུ་ཀྱི་ད་ཀྱིས། པ་ན་རོ་པོ་ཀྱིས་པོ། ས་ག་བཏགས་སྒ། སྒ་ཡ་བཏགས་སྒྱ། སྒྱ་གི་གུ་གྱི་ད་སྒྱིས། ས་ག་བཏགས་སྒ། སྒ་ཡ་བཏགས་སྒྱ། སྒྱ་གི་གུ་གྱི་ད་སྒྱིས། ཉ་གི་གུ་ཉི་ད་ཉིས། ཉ་གི་གུ་ཉི་ད་ཉིས། ལ་ས་བཏགས་སླ། ས་མ་རེད། ལྗ། ལྗ་བཏགས་ལྗ། ལྗ་གི་གུ་ལྗི་ད་ལྗིས། པ་ན་རོ་པོ་ལྗིས་པོ། ལ་ལྗ་བཏགས་ལྗ། ལྗ་གི་གུ་ལྗི་ད་ལྗིས། པ་ན་རོ་པོ་ལྗིས་པོ། ར་ཟ་བཏགས་རྫ། རྫ་གི་གུ་རྫི་ད་རྫིས། ར་ཛ་བཏགས་རྫ། རྫ་གི་གུ་རྫི་ད་རྫིས། ཡ་ཡི་གུ་ཡི་ད་ཡིས། ཡ་ཡི་གུ་ཡི་ད་ཡིས། ས་ར་བཏགས་སྲ། སྲ་ཡི་གུ་སྲི་ད་སྲིས། ས་ར་བཏགས་སྲ། སྲ་ཡི་གུ་སྲི་ད་སྲིས། ད་ད་དེ་པ་དེད་པ། ད་ད་དེ་པ་དེད་པ། ད་ར་བཏགས་དྲ། ད་ར་བཏགས་དྲ། དྲ་ན་དྲན། ད་ར་བཏགས་དྲ། དྲ་ན་དྲན། བ་ར་བཏགས་བྲ་ལ་བྲེལ། བ་ར་བཏགས་བྲ་ལ་བྲེལ། པ་ད་པས། པ་ད་པས། བ་ར་བཏགས་བྲ། བྲ་གི་གུ་བྲི་ས་བྲིས། བ་ར་བཏགས་བྲ། བྲ་གི་གུ་བྲི་ས་བྲིས། ས་ཀ་བཏགས་སྐ། སྐ་ད་སྐད། ས་ཀ་བཏགས་སྐ། སྐ་ད་སྐད། ན་ས་ནས། ན་ས་ནས། ལ་ས་ལས། ལ་ས་ལས། ཆ་ད་ཆད། ཆ་ད་ཆད། ས་མ་བཏགས་སྨ། སྨ་ར་བཏགས་སྨྲ། ས་མ་བཏགས་ག་རེ། སྨ་ར་བཏགས་ག་རེ། སྨྲ། ས་མ་བཏགས་སྨ། སྨ་ར་བཏགས་སྨྲ། ས་མ་བཏགས་སྨ། སྨ་ར་བཏགས་སྨྲ། ས་མ་བཏགས་སྨ། སྨ་ར་བཏགས་སྨྲ། པ་ས་པས། པ་ས་པས། ས་པ་བཏགས་སྤ། སྤ་ར་བཏགས་སྤྲ་ད་སྤྲས། ས་པ་བཏགས་སྤ། སྤ་ར་བཏགས་སྤྲ་ད་སྤྲས། ར་ག་བཏགས་རྒ། རྒ་ཡ་བཏགས་རྒྱ། ཡ་བཏགས་རྒྱ་ལ་རྒྱལ། ཁ་བ་ཁབ། རྒྱལ་ཁབ། ར་ག་བཏགས་རྒ། རྒ་ཡ་བཏགས་རྒྱ་ལ་རྒྱལ། ཁ་བ་ཁབ། རྒྱལ་ཁབ། བ་ལ་བལ། བ་ལ་བལ། ཡ་གི་གུ་ཡི་ད་ཡིས། ཡ་གི་གུ་ཡི་ད་ཡིས། ཛ་ཟ་བཏགས་རྫ། རྫ་གི་གུ་རྫི་ད་རྫིས། པ་ན་རོ་པོ་རྫིས་པོ། ལ་ཇ་བཏགས་ལྗ། ལྗ་གི་གུ་ལྗི་ད་ལྗིས། པ་ན་རོ་པོ་ལྗིས་པོ།